ཕུང་པོ་གསུམ་གྱི་ནང་དུ་དང་པོ་ཕྱག་འཚལ་བའི་ཕུང་པོ་རེད་བ། དེ་སྐབས་སུ་རྫོགས་པའི་སངས་རྒྱས་35ཡོད་དགོས་པ་དེ་སོགས་ཐམས་ཅད་དེ་རྟེན་གྱི་སྟོབས་རེད་བསྡད་ཡོད་རེད་གསུངས་རེད། དེ་བཞིན་དུ་དགེ་བའི་བཤེས་གཉེན་གྱི་སྐུ་མདུན་ནས་སྡོམ་པ་ལེན་གྱི་རེད། དམ་བཅའ་བཞག་གི་རེད། བཤགས་སྡོམ་བྱེད་ཀྱི་རེད། དེ་རྣམས་ཐམས་ཅད་དགེ་བའི་བཤེས་གཉེན་ཁོ་རང་རྟེན་གྱི་སྟོབས་དུ་སོང་དགོས་པ་ཅན་གྱི་རེད། དེ་ནང་གི་གཅིག་གི་སྐུ་གསུང་ཐུགས་རྟེན་མཆོད་རྟེན་ལ་སོགས་པ་དང་ཚད་དང་ལྡན་པའི་སྐུ་གསུང་ཐུགས་རྟེན་དེ་སོགས་ཐམས་ཅད་ཀྱི་མདུན་དུ་ལ་སྡོམ་པ་ལེན་གྱི་རེད། དམ་བཅའ་བཞག་གི་རེད། བཤགས་པ་བྱེད་ཀྱི་རེད། འགྱོད་པ་བྱེད་ཀྱི་རེད། འོ་དེ་སོགས་ཐམས་ཅད་དེ་འགྱོད་བཤགས་བཤགས་སྡོམ་སོགས་ཞེ་ས་བྱས་པའི་ཡུལ་གྱི་སྐུ་གསུང་ཐུགས་རྟེན་གང་ཡིན་པ་ཐམས་ཅད་འོ་རྟེན་གྱི་སྟོབས་རེད་བསྡད་ཡོད་རེད་གསུངས་རེད། ལ་སོགས་པ་གང་གི་དྲུང་ནས་བཤགས་པ་བྱས་ཀྱང་དེ་ཉིད་རྟེན་གྱི་སྟོབས་ཡིན་གསུངས་རེད། དེ་བཞིན་དུ་སྨོན་འཇུག་བྱང་ཆུབ་ཀྱི་སེམས་ཞེས་པ་ནི་སྡིག་པ་བཤགས་པ་ཐམས་ཅད་ལ་མེད་དུ་མི་རུང་བ་ཅིག་ཡིན་གསུངས་རེད། ད་ཐེག་པ་ཆེན་པོའི་གི་གདུལ་བྱ་དེ་ཐེག་པ་ཆེན་པོའི་ལམ་ལ་བརྟེན་ནས་འབྲས་བུ་སངས་རྒྱས་ཀྱི་ས་ལ་རེ་བ་ཡོད་མཁན་གང་ཟག་ཐམས་ཅད་ད་མེད་དུ་མི་རུང་བ་གི་ཡོད་ན་སངས་རྒྱས་སྒྲུབ་ལ་ཐག་ཆོད་ཅིང་མེད་ན་སངས་རྒྱས་སྒྲུབ་ལ་ཐག་ཆོད། སངས་རྒྱས་སྒྲུབ་པའི་ས་བོན་མ་ནོར་བ་ནི་རྣམ་དག་བྱང་ཆུབ་ཀྱི་སེམས་སྨོན་པ་དང་འཇུག་པའི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཡིན། གསུང་རྒྱུ་ཅན་འདི་ནི་ཐེག་པ་ཆེན་པོའི་གི་མདོ་སྡེ་དང་རྒྱུད་སྡེ་ཡོངས་སུ་རྫོགས་པའི་གི་དགོངས་པ་བླ་ན་མེད་པ་ཅན་དོན་དག་དེ་རེད་གསུངས་རེད། བཤད་དུ་མི་རུང་མེད་དུ་མི་རུང་བ་ཅན་དེ་ཡིན་གསུངས་རེད། དེ་བྱང་ཆུབ་ཏུ་སེམས་བསྐྱེད་པ་མེད་ན་ནི་སྡིག་ལྟུང་སྟོབས་བཞི་ཚང་བས་བཤགས་ཀྱང་ཅུང་ཟད་སྲབ་ཏུ་འགྲོ་བ་ཙམ་ལས་དེ་ནི་རྩ་བ་ནས་འདག་པ་མ་གསུངས་གསུང་རྒྱུ་ཅན་དེ་རེད། ད་དེ་ཡང་ད་དཔལ་སྤྲུལ་རིན་པོ་ཆེ་ཁོང་རང་ཞིག་ཡང་འབའ་རྫ་ས་དང་ག་འདྲ་གསུང་གི་ཡོད་ན་འདི་ཚོ་ཐམས་ཅད་བལྟས་ཚེ་ཧ་གོ་གི་མི་འདུག་ང་གོ་ཤེས་ཀྱི་གོ་མི་ཐུབ་པ་ཡིན་རྒྱུ་རེད། མ་གཏོགས་ཆོས་པའི་ཁོང་གི་གསུང་ལ་གོ་རྒྱུ་མེད་པ་ཅིག་ཡིན་རྒྱུ་མ་རེད་དེ། ད་བྱང་ཆུབ་སེམས་བསྐྱེད་དུ་མི་ལྡན་པ་གི་དེ་ནི་སྟོབས་བཞི་པོ་དེ་ཚང་ནས་བཤགས་པ་བྱས་ཀྱང་སྡིག་པ་སྲབ་ཏུ་འགྲོ་བ་དང་ཆུང་རུ་འགྲོ་རྒྱུ་ཅིག་རེད་མ་གཏོགས་རྩ་མེད་གཙང་དག་བཟོ་ཐུབ་གི་མ་རེད་གསུངས་དེ་འདྲ་བཤད་འདུག་གསུངས་རེད། ད་འདི་མ་ཡིན་པ་དེ་སུ་བཞག་དགོས་ཀྱི་རེད། སྟོབས་བཞི་ཚང་བའི་སྒོ་ནས་བཤགས་སྦྱོང་ནི་བྱས་བསྡད་པ་ཅིག་ཡིན་པ་ཅན་གྱི། བྱང་ཆུབ་ཀྱི་སེམས་བསྐྱེད་ཀྱིས་ནི་མ་ཟིན་པ་དེ་ཐེག་ཆེན་བྱང་ཆུབ་སེམས་དཔའ་ནི་མ་ཡིན་པ་ཅིག་དེ་ནི་ཟེར་འོང་དུས་ད་དེ་གི། དེ་ནི་ཐེག་པ་དང་གྲུབ་མཐས་བསྡུས་དགོས་པའི་ཉན་ཐོས་པའི་གི་གང་ཟག་ཐམས་ཅད་དང་། རང་སངས་རྒྱས་ཀྱི་ཐེག་པས་བསྡུས་དགོས་པའི་གང་ཟག་ཐམས་ཅད་དང་། ལམ་མ་ཞུགས་པའི་གང་ཟག་ཐམས་ཅད་ཟེར་གྱི་ཡོད་རེད། ད་རྡོག་རྡོག་དེ་རེད། དེ་མ་གཏོགས་འགྲོ་ས་ཡོད་མ་རེད། ག་རེ་ཟེར་ན་ལམ་མ་ཞུགས་པའི་གང་ཟག་དང་ཉན་རང་པའི་གི་ཐེག་པ་ཐམས་ཅད་ཀྱི་བྱང་ཆུབ་ཀྱི་སེམས་བསྐྱེད་ཁོ་རང་ཁས་ཁོ་རང་ལེན་གྱི་མ་རེད་བ། དེ་དེ་ཚོ་ལ་ད་ལམ་མ་ཞུགས་པའི་ཐེག་ཆེན་གྱི་རིགས་ཅན་གྱི་ལམ་མ་ཞུགས་པའི་གང་ཟག་ཐམས་ཅད་ཀྱི་སྤྱིར་བཏང་བྱང་ཆུབ་སེམས་བསྐྱེད་ཆོག་གི་རེད། བྱང་ཆུབ་སེམས་སྒོམ་ཆོག་གི་རེད། དེ་བྱང་ཆུབ་སེམས་དཔའ་གྱུར་མེད་པ་ཡིན་པའི་རྒྱུ་མཚན་དེ་ལ་བརྟེན་ནས་བྱང་ཆུབ་སེམས་བསྐྱེད་མཚན་ཉིད་པ་དེ་རང་རྒྱུད་སྐྱེ་གི་མ་རེད། རྩ་ནས་སྐྱེས་ཚར་ཡོད་མ་རེད། བྱང་ཆུབ་སེམས་རིན་པོ་ཆེ་དེ་རང་མཚན་ཉིད་པ་རང་རྒྱུད་སྐྱེས་ཚར། ཁྱོད་བྱང་ཆུབ་སེམས་དཔར་གྱུར་ཚར་བ་དང་བྱང་ཆུབ་སེམས་དཔའི་ལམ་ལ་ཞུགས་ཚར་བ་དེ་དོན་དག་གཅིག་པ་དུས་མཉམ་པར་ཡིན་པ་དེ་མཁས་གྲུབ་ཐམས་ཅད་ཀྱི་ཐག་གཅོད་རེད། རྒྱ་བོད་ཀྱི་མཁས་གྲུབ་ཚད་ལྡན་ཐམས་ཅད་ཀྱི། དེ་བཤད་མ་ཚར་བའི་གང་ཟག་དེ་ལམ་མ་ཞུགས་པའི་གང་ཟག་ད་དེ་སོགས་ཐམས་ཅད་ཀྱིས་ནི་སྡིག་པ་སྲབ་རུ་འགྲོ་བ་ཙམ་རེད་མ་གཏོགས་སྐྱེས་བུའི་རྩ་བ་ནས་དག་ཐབས་རྩ་ནས་མེད་གསུངས་མཁན་འདུག་དེ་ད་དེ་འདྲའི་གསུངས་པ་ཅན་གྱི་ནི་ཚེ་དེ་ཐ་ཆ་མཐའ་ནི་བཅད་རྒྱུ་ཡོད་ཀྱི་མ་རེད། ཨ་བུ་དཔལ་སྤྲུལ་ཚོ་ཡིན་ན་མ་གཏོགས་ཆ་མཐའ་བཅད་ན་ནི་དེ་ནི་དགྲ་བཅོམ་པ་ཐམས་ཅད་ཀྱི་དེ་སོགས་ཐམས་ཅད་དང་། དཔེར་ན་ཉན་རང་གཉིས་ཀྱིས་བསྡུས་དགོས་པའི་གི་ཉན་རང་འཕགས་པ་དགྲ་བཅོམ་པ་ཐོབ་ཚར་མཁན་དེ་སོགས་ཐམས་ཅད་ཀྱི་རྒྱུད་ལ་ཡང་ན་བྱང་ཆུབ་སེམས་ཀྱི་སེམས་བསྐྱེད་མཚན་ཉིད་པ་ཁྱོད་ཀྱི་རྒྱུད་ལ་ལྡན་པར་ཐལ། འཁོར་བར་སྐྱེ་རྒྱུ་གྱུར་པའི་ལས་དང་ཉོན་མོངས་ཐམས་ཅད་རྩ་བ་ནས་ཟད་པ་སྤངས་ཟིན་པའི་ཕྱིར། ཟེར་རྒྱུ་ཅིག་དེ་མ་གཏོགས་འགྲོ་ས་མེད་ཀྱི་ཆགས་ཀྱི་ཡོད་རེད། ཡང་ན་ནི་ཉན་རང་དགྲ་བཅོམ་པའི་མཐར་ཐུག་གི་འབྲས་བུ་ཐོབ་ཟིན་པའི་འཕགས་པ་ཐམས་ཅད་ཆོས་ཅན། ཁྱོད་རང་ཁམས་གསུམ་འཁོར་བར་སྐྱེ་རྒྱུ་གྱུར་པའི་ལས་དང་ཉོན་མོངས་ཐམས་ཅད་སྲབ་པ་དང་ཆུང་རུ་འགྲོ་བ་ཙམ་ལས་མ་གཏོགས་རྩ་བ་ནས་དེ་རྩ་བ་ཟད་པའི་ཚུལ་དུ་སྤངས་པ་མ་ཡིན་པར་ཐལ། ཁྱོད་ལ་བྱང་ཆུབ་ཀྱི་སེམས་བསྐྱེད་མི་ལྡན་པའི་ཕྱིར་ཟེར་རྒྱུ་ཅིག་འོ་ད་དེ་འདྲའི་ཞིག་ནས་བསམ་བློ་གཏོང་ན་ནི་འོ་ཆ་མཐའ་བཅད་ན་ནི་མི་རུང་བ་གི་དོན་དག་ཅིག་དེ་རེད་འདུག་ཡང་དེ་ལྟར་སྤང་གཡོག་བྱེད་པའི་གསུང་རྩོམ་འདྲ་བལྟས་ཚུལ་གྱི་མེད་འགྲོ་བསམ་པ་དེ་འདྲ་རེད། བྱང་ཆུབ་སེམས་ཀྱི་བཅོས་མ་མ་ཡིན་པ་དེ་རྒྱུད་ལ་སྐྱེས་ན་ནི་དེ་ནི་སྔོན་ཆད་སྡིག་པའི་གི་ལས་ཅི་ཙམ་བྱས་པ་ཐམས་ཅད་རང་གིས་ཀྱི་དག་པ་གསུངས་ཏེ་གསུངས་པ་རེད། ད་བྱང་ཆུབ་སེམས་བསྐྱེད་མཚན་ཉིད་མི་བཅོས་མ་མ་ཡིན་པ་གསུངས་པ། བྱང་ཆུབ་ཀྱི་སེམས་ངོ་མ་དེ་རེད། དེ་ཐེག་པ་ཆེན་པོའི་ལམ་རྒྱུད་ཀྱི་ངོ་བོ་རེད། ཐ་མ་ཚོགས་ལམ་ཆུང་ངུ་ཡན་ཆོད་ཀྱི་ངོ་བོར་གྱུར་པ་ལམ་ལྔ་དང་ས་10་པོ་གང་རུང་གི་ངོ་བོར་གྱུར་པའི་གི་རྟོགས་པ་གཅིག་རེད། གཞན་ཕན་གྱི་རྟོགས་པ་ཅན་གྱི། ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་དང་དམིགས་པ་ཅན་གྱི་ལམ་རྒྱུད་ཀྱི་ངོ་བོར་གྱུར་པའི་ཐེག་ཆེན་ལམ་རྒྱུད་ཀྱི་ངོ་བོར་གྱུར་པའི་ཤེས་རབ་ཀྱི་རྫོགས་བྱང་ལ་དམིགས་པ་ཅན། སྙིང་རྗེ་གཞན་དོན་དུ་དམིགས་པ་ཅན་གྱི་དེ་འདྲའི་ཅན་གྱི་ངོ་བོ་ཡིན་དགོས་རེད། ད་དེ་རང་རྒྱུད་ལ་སྐྱེས་ཚར་སོང་ན་ནི་སྔོན་ཆད་ཀྱི་སྡིག་པ་ཐམས་ཅད་ཇི་ཙམ་ཆེན་པོ་བྱས་ན་ཡང་། ཐམས་ཅད་རང་བཞིན་གྱིས་ནི་དེ་དག་འགྲོ་གི་རེད་གསུངས། དེ་དག་མ་དག་རང་དག་རེད། ད་ཅི་བྱང་ཆུབ་སེམས་མཚན་ཉིད་པ་རང་རྒྱུད་སྐྱེས་ཚར་སོང་ན་རང་ཉིད་བྱང་ཆུབ་སེམས་དཔའ་མཚན་ཉིད་པ་རེད་ཚར་རེད། བྱང་ཆུབ་སེམས་དཔའ་མཚན་ཉིད་པ་རེད་ཚར་དུས་ད་ཡར་འགྲོ་རྒྱུ་དང་མར་འགྲོ་རྒྱུ་ཡར་འགྲོ་མཁན་གྱི་ཡར་འགྲོ་ཅན་གྱི་གང་ཟག་དེ་ཡར་འགྲོ་མཁན་གྱི་མགྲོན་པོ་ཡིན་པ་ཐག་ཆོད་ཚར་བ་རེད། ཁོ་ལམ་ལ་ཞུགས་ཚར་བ་དང་ཆས་ཚར་བ་རེད། འོ་དེ་ལྟ་བུ་ཅིག་བྱེད་དུས་དེ་ནི་སྔན་ཆད་ཀྱི་སྡིག་པ་ཐམས་ཅད་རང་བཞིན་གྱིས་དེ་ནི་དག་ཐུབ་ཀྱི་རེད་ལ། སངས་རྒྱས་ཐོབ་པར་བྱེད་པའི་རྒྱུ་ཡི་ས་བོན་ངོ་མ་ཐེབས་ཚར་བ་ཅན་གྱི་ཡིན་དུས་སངས་རྒྱས་མ་འདོད་ན་ཡང་དེ་ཐོབ་འགྲོ་གི་རེད། ཆུ་སྲས་རིན་པོ་ཆེ་རང་རྒྱུད་བཤད་ཚར་བ་ཅིག་དེ་འདྲ་རེད་གསུངས་པ་ཅན་རེད། འོ་དེ་རེད། དེ་འདྲ་ཡིན་པ་དེ་ཡང་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་འདི་གསུངས་འདུག་གསུངས་རེད། སྡིག་པ་ཤིན་ཏུ་མི་བཟད་བྱས་ན་ཡང་། དེ་ནི་དཔའ་ལ་བརྟེན་ནས་འཇིགས་པ་ཆེན་པོ་ལྟར། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་འགྱུར་ན། དེ་ལ་བག་ཅན་རྣམས་ཀྱིས་ཅིས་མི་བསྟེན་གསུངས་པ་ཅན་རེད། ད་སྡིག་པ་ཤིན་ཏུ་མི་བཟད་པ་བྱས་ཚར་བའི་གི་གང་ཟག་ཅིག་ག་ཚོད་སྡིག་ཅན་བྱས་ཚར་བའི་གང་ཟག་ཅིག་ཡིན་ན་ཡང་། དེ་ཕར་སྤོང་བྱེད་གྱུར་པ་གི་དེ་ནི་དཔའ་བོ་ངོ་མ་འདྲ་བོ། དེ་ནི་དཔའ་བོ་ངར་མ་ངོ་མ་དེ་བྱང་ཆུབ་སེམས་རིན་པོ་ཆེ་དེ་རེད། བྱང་ཆུབ་སེམས་རིན་པོ་ཆེ་དེ་རང་རྒྱུད་ལ་བསྟེན་ཚར་ནས་རང་ལ་རྒྱབ་རྟེན་དེ་ཡོད་ཚར་སོང་ན། རང་གི་ཁ་ན་མ་ཐོ་བའི་སྡིག་པ་ཇི་ལྟར་ཆེ་ན་ཡང་ད་སྡིག་པ་དེ་ལ་སྐྲག་དགོས་ཀྱི་མ་རེད། འཇིགས་དགོས་ཀྱི་མ་རེད་གསུངས་རེད། དཔེར་ན་རང་ལ་རྒྱབ་རྟེན་གྱུར་པའི་དཔའ་བོ་ཅིག་ཡོད་སོང་ན། འགྲོ་ས་ཤེས་པའི་ཡུལ་ལ་སྟག་གཟིག་དོམ་དྲེད་ལ་སོགས་པ་རྐུན་མ་ཇག་པ་ཁྲམ་པ་ལ་སོགས་པ་སུ་གཅིག་ལ་ཡང་སྐྲག་དགོས་ཀྱི་མ་རེད་བ། རྒྱབ་རྟེན་གྱི་དཔའ་བོ་ཡོད་ཚར་བ། ཨོ་དཔེ་དེ་དཔུང་རོགས། རྒྱབ་རྟེན་གྱི་དཔའ་བོ་དཔུང་རོགས་ཡོད་ཚར་བ་ལྟ་བུ་ཅན་གྱི་རེད་བསམ་ནས། དེ་འདྲའི་གསུངས་འདུག་གསུངས་པ་རེད། གང་ལ་བརྟེན་ནས་ཡུད་ཀྱིས་གྲོལ་འགྱུར་ན། དེ་ལ་བག་ཅན་རྣམས། རྒྱུ་མཚན་དེ་ལ་བརྟེན་ནས་ད་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ས་ལ་ཡར་འགྲོ་དགོས། དེ་འགྲོ་བ་ཞེས་པ་འགྲོ་མི་བཅུག་མཁན་གྱི་བར་གཅོད་ངོ་མ་ཅན་དེ་བར་དུ་གཅོད་མཁན་དེ་ནི་སྡིག་པ་དང་སྒྲིབ་པ་དེ་ཡིན་དུས། དེ་ཕར་སྤོང་བ་ཞེས་པའི་གི་དེ་ནི་དཔའ་བོ་སྟོབས་ཅན་ཅིག་དེ་དཔའ་བོ་དཔུང་རོགས་ངོ་མ་འདྲ་བོ་དེ་བྱང་ཆུབ་སེམས་རིན་པོ་ཆེ་འདི་ཡིན་དུས། འདི་ཡིན་པ་དེ་ཧ་གོ་མཁན་གྱི་གང་ཟག་ཐམས་ཅད་ཀྱིས་ཅི་ཞིག་ནས་མི་བསྟེན་ཏེ། ཡིན་གཅིག་མིན་གཅིག་བྱང་ཆུབ་སེམས་རིན་པོ་ཆེ་འདི་ཤེས་པའི་གི་ཐབས་ལ་འབད། བློ་རྩེ་འདུན་མ་དེ་ལ་གཏད། དེ་རུ་ནུས་པ་གང་ཡོད་པ་དེའི་སྟེང་དུ་ཤོང་དགོས་ཀྱི་རེད་བསམ་ནས། ཨོ་ད་ཁོ་རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་འདྲའི་གསུངས་འདུག་གསུངས་རེད། དེ་ནི་དོན་དུ་མེད་བཞིན། དེ་ནི་སྡིག་ཅན་རྣམས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་འགྱུར་གསུངས་ཏེ། ཨོ་ད་དེ་མར་མེ་དེ་སྡོང་པོའི་སྟེང་དུ་སྤར་བཞག་ཡོད་པ་ཡིན་ན། དེ་ནི་སྣུམ་ཟད་ཟིན་པའི་གི་མར་མེ་སྐད་ཅིག་ཐ་མ་དེ་ནི་ཁོ་ཇི་ལྟར་ག་ཚོད་མར་མེ་ཆེན་པོ་ཡིན་ན་སྣུམ་ཟད་ཚར་བའི་གི་མེ་དེ་ཤི་འགྲོ་བ་དོན་དུ་སྐད་ཅིག་མའི་མེ་ལྟ་བུ་ཅན་གྱི་ཡིན་པ། དཔེ་དེ་ལྟ་བུ་རང་རྒྱུད་སྲེག་བྱེད་གྱུར་པའི་སྡིག་པ་དང་སྒྲིབ་པ་གི་མེ་ཆེན་པོ་ལྟ་བུ་ཇི་ལྟར་ཡོད་ན་ཡང་། ཁོ་སྲེག་བྱེད་གྱུར་པའི་གི་སྡིག་པ་དང་སྒྲིབ་པའི་གི་རྒྱུ་གི་རྒྱུ་མཐུན་དུ་བྱུང་བའི་གི་དེ་ནི་རྩ་བ་དེ་སྣུམ་ལྟ་བུ་དེ་ཟད་ཚར་སོང་བ་ལྟ་བུ། དེ་ཟད་བྱེད་གྱུར་པ་སྐམ་བྱེད་གྱུར་པ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་འདི་ཡིན་དུས། ད་དེ་རང་རྒྱུད་ཤི་ཚར་ནས་བཟུང་སྟེ་དེ་ནི་སྣུམ་ཟད་ཀྱི་མར་མེ་ཤི་བ་ལྟ་བུ་ཅིག་བྱས་ནས་སྡིག་པ་དང་སྒྲིབ་པའི་གི་ཚོགས་ཐམས་ཅད་ལས་ཡོངས་སུ་དེ་ནི་གྲོལ་ཐུབ་ཀྱི་རེད་གསུངས། སྐད་ཅིག་གཅིག་གིས་ངེས་པར་སྲེག་པར་འགྱུར་རོ་ཞེས་གསུངས་ཀྱང་འདུག་གསུངས་རེད། འོ་ད་དེ་གི་སྟོབས་རྣམ་པ་བཞི་ཡོད་པའི་ནང་ནས་སྟོབས་དང་པོ་ད་རྟེན་གྱི་སྟོབས་ཟེར་བ་དེ། འོ་ད་དེ་འདྲའི་ཞིག་ནས་འགོ་ནས་མཚམས་མཚམས་དེ་ན་ལ་དེ་རིང་བཞག་རྒྱུ་ཅིག་དེ་འདྲའི་ཞིག་འོ་ཚེ་རིང་།